ཨོ། ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་མཇལ་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས། ཚང་མ་བདེ་པོ་ཡིན་ཤག་རེད། དེ་ན་ང་ག་བ་བསྡད་མི་དེ་མཐོང་གི་འདུག་དེ་རྒྱབ་ལོགས་ལ། ད་དེ་རིང་ང་ཞོགས་ཀས་དེ་ལས་ཆེ་ག་རེ་བྱས་ཡིན་ཟེར་ན། ཁ་སང་ནས་ངས་ལྟ་བསྡད་ཡིན་པ། ད་ངས་ཌོ་རོན་ཅིག་ཉོ་བ་འགྲོ་བསམ་སོང་བ། ད་ཌོ་རོན་ད་ལྟ་དུས་ཚོད་དེ་ལ་གང་ཡིན་ཟེར་ན་རི་སྒང་ལ་སེམས་ཡག་པོ་འགྲོ་ད་དེ་ཡིན་ཙང་ཁ་སང་སྔོན་མ་ལྟ་བསྡད་ཡོད་ར། ད་རིང་ངས་ཀྱི་ད་ལྟ་ང་དེ་མེ་ཊ་མར་ཀེ་ཊི་སླེབས་ཡོད། ཌོ་རོན་ཅིག་ཉོས་ཡིན་པ། ཌོ་རོན་དེ་གང་ཡིན་ཟེར་ན་ངས་ཀྱི་ཁ་སང་ནས་ཕེ་སི་བུག་ནས་མང་པོ་ལྟ་ཡིན་ར། ཕེ་སི་བུག་ནས་ཚང་མ་རྐུ་མ་རོ་རྒྱག་ཉར་ཞིག་ར་བརྟན་པོ་ཆེ་མི་འདུག་འདི་ཡིན་ཙང་ནི་ང་ཁ་སང་ནས་ཅིག་ཉོ་དགོས་ཉོ་དགོས་བསམ་བྱས། ཨ་ནི་ད་རིང་ཐག་བཅད། ད་རིང་འདི་གར་གོང་ཡག་པོ་བཅག་ཤི་རོ། ངས་ཀྱི་ཌོ་རོན་ཅིག་ཉོས་ཡོད་རོ། ཌོ་རོན་འདི་ག་འདྲ་འདོད་མེད་ཁྱེད་རྣམ་པ་ལ་སྟོན་དགོས་རོ། ཆ་ལ་ཨན་བོག་སིང་བྱེད་དགོས། ངས་ཌོ་རོན་འདི་ཉོས་འདི། DJI གསུམ་པ་འདི་བྱས། ཨ་ནི་ཀོམ་བོ་རེད་ཡ། ཀོམ་བོ་ལ་ནི་ད་འདི་བེ་ཊི་རི་དང་ཚང་མ་ཡོད་རེད་ཡ། འདི་ན་འདི་འདྲ་ཞིག་ཉོས་ཡིན། འདི་མཐོང་གི་འདུག་ཨ་འདི་ཅིག་ཁ་ཕྱེ་དགོས་རོ། ཁྱེད་རྣམ་པའི་སྐུ་མདུན་ལ་ད་རེས་ཨན་བོག་སིང་ཅིག་བྱེད་བཞག་པ་མ་རེད། ཁྱེད་རྣམ་པ་ཚང་མ་སྒུག་བསྡད་ཀྱི་རེད། ཨན་བོག་སིང་ཅིག་ཚ་བོ་ཚ་བོ་ཅིག་བྱེད་བཞག་ན་ཡང་ཚ་བོ་འགྲོ་ལ། དེ་ཨན་བོག་སིང་བྱེད་དེ་ད་ཚ་བོ་ཚ་བོ་ད་ལྟ་ར་ཁ་ཕྱེ་ཡོད་དེ། ཁྱེད་རང་ཚོ་མདུན་ལ་ཁ་ཕྱེ་ཡོད་ར། ཨན་བོག་སིང་ཅིག་ཚ་བོ་ཚ་བོ་ཅིག་ཞོགས་ཀས་ཞུ་གི་མ་རེད། ཨ་ད་རིང་ང་གཅིག་བྱས་ན་རི་སྒང་འགྲོ་གི་ཡོད་ར། ཌོ་རོན་ལྟ་ཡ་རག་ན་ཅིག་བཏང་དགོས་ར། ངས་སྐད་ཆ་དྲིས་མ་ཁོང་ཚོ་ལ། ཌོ་རོན་འདི་ག་རེ་ཤུགས་ཆེ་བཏང་ཆོག་མི་འདུག་ཨ་འདི་འདྲ་སྐད་ཆ་དྲིས་ར། མོ་གི་ལབ་ཟེར་ཁྱེད་རང་བཏང་ཚར་ཆོག་མི་མང་གི་ལ་ཞེ་དྲག་བཏང་ཡ་ཡོད་མ་རེད་ལབ་ཟེར་ར། རི་སྒང་ད་གལ་ཡོད་ཀྱི་མ་རེད་ལབ་ཟེར་ཡ་བདེན་པ་ར། པབ་ལིག་ལ་ཞེ་དྲག་བཏང་ཡ་ཡོད་མ་རེད་ལབ་ཟེར། དེ་ཡིན་ཙང་ང་ཁ་སང་སྔོན་མ་ནས་ཌོ་རོན་ལྟ་བསྡད་རོ། ད་རིང་ཅིག་ཡག་ག་ཅིག་ཌོ་རོན་ཅིག་ཉོས་ཤག་ཡིན། གང་ཡིན་ཟེར་ན་ཌོ་རོན་དགོས་ཡ་ནི་དགོས་འདུག་ར། ད་གང་ཡིན་ཟེར་ན་ཡུ་ཊུབ་པར་ཡོད་ཚར་ཅིག་ལ་ཅ་ལག་ཚང་མ་དགོས་ར་ད། ཡུ་ཊུབ་པར་ཡོད་ཚར་ཅིག་ལ་མི་མང་དེ་ལྷོད་ལྷོད་བཞག་དགོས་ད། དེ་ཡིན་ཙང་ཅ་ལག་དེ་ཉོས་ཚར་ཡོད་ར། ཨ་ནི། ཅ་ལག་དེ་ཉོས་ནི་ཨ་ངས་རྗེས་ལ་བཏང་གི་རེད། བཏང་གི་ར། ཁྱེད་རྣམ་པ་སྟོན་གྱིན་བསྡད་པ་ཆོག་ར། འདི་ནང་ག་རེ་ག་རེ་ཡོད་མེད་ངས་ཅིག་སྟོན་འོང་ར། དང་པོ་ཉིད་ལ། ཁྱེད་རྣམ་པ་གིས་བསམ་གྱི་ར། ཨོ་ཁོ་ཌོ་རོན་ཅིག་ཉོས་ཤག་ཌོ་རོན་ནང་ལ་ག་རེ་ག་རེ་ཡོད་སྟོན་མ་སོང་བསམ་གྱི་འདུག་དེ་རྣམ་པ་ཡང་ཁྱེད་རྣམ་པ་ལ་རྦད། ལུང་པ་འདི་ལ་ཞེ་དྲག་བཏང་ཆོག་མ་རེད། ད་རྒྱ་གར་འགྲོ་འགྲོ་ན་རྗེས་མ་ཡག་པོ་ཡོད་ས་རེད་ཡ། དེ། དང་པོ་ཇོ་ལ་ཅིག་འདུག་ཇོ་ལ་ནང་ལོགས་ལ་ག་རེ་ག་རེ་ཡོད་མེད་སྟོན་འོང་ར། ཁ་སང་ངེད་ཀྱིས་དང་པོ་ཕེ་སི་བུག་ནས་ཉོས་འགྲོ་ཅིན་ར། ཕེ་སི་བུག་ནས་ཚང་མ་སྐྱག་རྫུན་དང་རྐུ་མ་འགྲོ་རྐྱང་ཉར་ཞིག་དེ་འདི་ཉོ་དགོས་མི་འདུག་འདི། དང་པོ་ཉིད་ལ་ང་དགའ་ཤོས་ཅིག་འདི་ནང་བ་རེད་དེ། ད་འདི་ག་རེ་ཟེར་ན་ར། ད་འདི་ལ་འདི་ཡོད། སྔ་མ་ཡིན་ན་ང་ཚོ་མོ་བེལ་ལ་ཇོན་བྱེད་དགོས་ཡ། ད་ལྟ་འདི་མོ་བེལ་ལ་ཇོན་བྱེད་དགོས་མ་རེད། ཁོ་རང་ཁ་ཐུག་ཇོན་བྱེད་ཡ་ཟེར་ར། འདི་ཡག་པོ་འདུག་ཞིག་མཐོང་སོང་། འདི་སྐྲག་ཤ་མཐོང་བེད་སྤྱོད་ཡོད་མ་རེད་ཡ། འདི། ཝོ། ད་ལབ་སྨྱོན་པ་རེད་ལས་འདི། དེ་འདྲ་ཅིག་འདུག་ར། སྔོན་མ་ནི་འདི་ལ་ང་ཚོ་འདི་སྒར་དགོས་ཡ། ག་རེ་ཟ། ག་རེ་སྒར་དགོས་ཟེར་ན་སྔོན་མ་ང་ཚོ་འདི་སྒར་ཕོན་སྒར་དགོས་ཡ། ཁ་པར། ད་ལྟ་དུས་ཚོད་ལ་ཁ་པར་སྒར་དགོས་མི་འདུག་དང་པོ་ཉིད་ལ་འདི། དེ་འདྲ་ཅིག་འདུག་ཁྱེད་རྣམ་པ་འདི། ད་འདི་རྗེས་ལ་ཇོན་ཆགས་ཀྱི་ར། འདི་ལ་ལྟ་ཡ་རེད། འདི་འགྲིག་ཡ་རེད་ཡ། ཚང་མ་འགྲིག་ནས་བཏང་ཡ་རེད། ད་ང་རི་གང་ཅིག་ལྟ་ཚུལ་བྱས་ཡིན་པ། ག་རེ་ག་རེ་ཡོང་གི་ཡོད་མེད་ད་རིང་རྗེས་ལ་སྟོན་གྱི་སྟོན་ཆོག་ར། ཁྱེད་རྣམ་པ་ཚང་མ་མགོ་ནས་རྐུབ་བར་དུ་གཟིགས་དང་ར། མེན་འདི་ཌོ་རོན་འདིར་ཞིག་དེ། Oh my god སྨྱོན་པ་རེད་ལས་སྨྱོན་པ། སྨྱོན་པ་རེད་ལས་ད། སོ་སོ་ཉོ་དགོས་བསམ་དེ་ནས་ཉོས་བྱས་ན་ཡག་ཤོས་ཤིག་ཡ། ཉོས་བྱས་གཉིད་ལམ་ལ་བཏང་ལོས་དོ། དེ། འདི་ཅིག་ཉོས་བྱས་ད་ཌོ་རོན་དེ། ད་འདི་གནམ་འཕུར་གི་རེད་ལས་ད་རིང་ཡ། གཅིག་བྱས་ན་འཕུར་ཡ་རག་ན་འཕུར་གི་རེད་ད། འདི་གལ་ཆེ་ཤོས་དེ། ཏར་གོ་དང་བེ་ཊི་རི་དེ་ཚོ་ར། བེ་ཊི་རི། ཏར་གོ་དང་བེ་ཊི་རི་དེ་ཚོ་དཔེ་གལ་ཆེན་པོ་རེད་ཡ། ཅ་ལག་དེ་ཚོ་ཏག་ཏག་འདུག་མི་འདུག་ཡ། ངེད་ཀྱིས་འདི་བཟོས་མ་གེ་རན་ཊི་བཟོས། གེ་རན་ཊི་དེ་དཔེ་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན་གེ་རན་ཊི་དེ་མོ་གི་ལབ་ན་གེ་རན་ཊི་བཟོས་ན་ཡག་པོ་རེད། གལ་སྲིད་ཁྱེད་རང་འཕྲོ་བརླག་འགྲོ་འགྲོ་བྱས་ན་ནི་ཚང་མ་འདི་རག་གི་ལབ་སྟེ་ཏར་གོ་ཅིག་འདུག་དེ། གལ་སྲིད་ཁྱོད་རང་གནམ་ལ་འགྲོ་འཐོར་བ་བྱུང་དེ་འདྲ་ཆགས་ན་ར། ཁོང་ཚོ་གི་པེ་ཤག་གསར་པ་གསར་རྐྱང་བཟོས་ཀྱི་འདུག་ར། དེ་ཡིན་ཙང་གེ་རན་ཊི་བཟོས་བཞག་ཡིན་པ། གང་ཡིན་ཟེར་ན་ཅ་ལག་གོང་ཆེན་པོ་ར། ཅ་ལག་གོང་ཆེན་པོ་དེ་ཚོ་ལ་གེ་རན་ཊི་བཟོས་བཞག་ན་ཡག་ཤོས་འགྲོ་ར། ད་རིང་གོང་ཡག་པོ་བཅག་བཞག་འདི་གང་ལ་ཡ། དེ་བེ་ཊི་རི་བླུགས་ས་གསུམ་འདུག་དེ་བེ་ཊི་རི་གསུམ། བེ་ཊི་རི་གཅིག་ད་ལྟ་ཕ་གི་ནས་ཡོད་རེད་ཡ། ད་བེ་ཊི་རི་ཅར་ཇི་བྱེད་དགོས་ད་དེ། བེ་ཊི་རི་ཅར་ཇི་བྱེད་རོགས། ཨ་ནི་རྗེས་ལ་བཏང་ཡ་རེད་ལས་སྨྱོན་པ་འགྲོ་འདི། ཅར་ཇི་བྱེད་ས་དེ་དོ། བེ་ཊི་རི་གཉིས་དེ་དོ། བེ་ཊི་རི་གཅིག་ད་ལྟ་ཁོ་རང་ནང་ལོགས་ལ་ཡོད་ས་རེད། བེ་ཊི་རི་དེ་ཕལ་ཆེར་ཕུལ་ཡིན་གྱི་རེད་བསམ་གྱི་འདུག་ར། ཧ་ནི་ཧ་གོ་མི་སྲིད་ད། བེ་ཊི་རི་སྤུས་དག་ནི་ཁ་སང་ཨེ་འདྲ་འདྲ་བོ་ཅིག་སྟོན་གྱི་འདུག་ཁོང་ཚོ་གི་ཡ། གཅིག་ད་ལྟ་ནང་ལོགས་བླུགས་ཡོད་རེད་བསམ་གྱི་འདུག་ཡ། ཡག་པོ་ཞེ་དྲག་ཧ་གོ་མ་རེད་ད། ཚ་ར་ཚ་ར་ཚ་ཁ་ཕྱེ། དེ་ཁ་ཕྱེ་སྟངས་དེ་ག་ལེ་ར་བ་བྱེད་དགོས་ཡོད་བསམ་སྟེ། འཕྲོ་བརླག་འགྲོ་བར་མཚམས་མཚམས་འགྲོ་སྟངས་འདྲ་བོ་ཅིག་ཡོད་དེ་རེད་ཡ། དང་པོ་བ་དེ་རེད་དོ། བ་དེ་བྱས། དང་པོ་ཉིད་ལ་བ་དེ་ཁ་ཕྱེ་རེད། བ་དེ་ཁ་ཕྱེ་སོང་། དེ་འདི་བྱས་ཐོག་ཁ་དེ། དང་པོ་བ་དེ་མ་ཞིག་དང་པོ་ཐོག་ཁ་དེ་རེད་ཤག་ག་རེ། སྦྱར་བྱས་ཟེར། ཁྱེད་ཚ་ལ། ཌོན་ཁ་ཕྱེ་ན་ཁ་ཕྱེ་པའི་ལྟ་བ་དང་། ཨིན་སི་ཊོལ་བྱས་མི་འདུག་སྦྱར་ན་དཔེ་གསར་འདུག་མཉམ་དགོས་ན་གཅིག་དངོས་གནས་རོགས་ཀྱི་གསར་འདུག་དེ་མཉམ་དགོས་ན། དེ་ལྟ་མར་བྱས། ཨ་ལས་ཨེ་འདྲ་འགྲོ་རེད་དོ། ཨ་ཧ། འདི་ཡང་གསར་པ་རེད་ཤག་སྔོན་མ་དེ་ཁ་ཐུག་འཐེན། འདི་ཨེ་འདྲ་རེད་དོ། ཨ་ཧ། འདི་བ་དེ་ར་ཨེ་འདྲ་ཞིག་མར་འཐེན་རེད་ཤག་འདི་ཨེ་འདྲ་ཞིག་འཐེན་རེད་དེ་ཌོན་ཆགས་སོང་། ཌོན་དེ་འདྲ་འགྲོ་གི་རེད། འདི་བེ་ཊི་རི་དེ་ཕལ་ཆེར་བ་ལས་ཟེར་རེད་ཡ། དེ་འཐེན་དང་ཨ་ལས་བེ་ཊི་རི་དེ་དང་དེ། དེ་ལ་བེ་ཊི་རི་གཅིག་དང་བེ་ཊི་རི་གསུམ་དང་ནི་བཞག་བྱུང་། བེ་ཊི་རི་གསུམ་དེ་ཆ་ཕུལ་བྱས་བཞག་གོ་ནང་འགྲོ་ར། ཅར་རི་ག་འགྲོ་ར་གཅིག་བཏང་བ་ཚ་བོ་ཚ་བོ་ཞིག་མ་རེད། འདི་འདྲ་འགྲོ་གི་རེད་ཤག་ད། དེ་ཤོག་གུ་ཚང་མ། ཌོན་དེ་འདྲ་ཞིག་འདུག་ཌོན་ཡག་པོ་རེད་མཐོང་སོང་། སྔོན་མ་ང་ལ་ཌོན་ཅིག་ཡོད་རེད། མི་དེ་ཚོ་ཁྱོད་ཌོན་ག་པར་ཡོད་ཌོན་ག་པར་ཡོད་སེམས་ཁྲལ་ཞེ་པོ་བྱེད་ཀྱི་འདུག་དེ་ཡིན་ཙང་ཌོན་ཅིག་ཉོས་བཞག་ཡིན། ཌོན་དེ་གཙོ་བོ་དེ་སོ་སོ་ས་ཆ་འདྲ་མི་འདྲ་ཚང་མ་ལ་ད་བཏང་ཡ་ཡོད་མ་རེད་ཡ། གཟབ་གཟབ་བྱེད་དགོས་རེད། ཁ་ཤས་ཀྱིས་ད་ས་ཆ་འདྲ་མི་འདྲ་བཏང་ནས་ཌོན་དེ་ལུང་པ་དེ་ཁྲིམས་འཁྱེར་གལ་ཆེན་པོ་རེད་བ། བཏང་ཆོག་རྒྱུ་ལ་བཏང་། བཏང་ཆོག་མེད་རྒྱུ་དེ་བཏང་མི་ཆོག་ན་མ་བཏང་ན་ཡག་ཤོས་རེད་ཡ། དེ་ཡིན་ཙང་ཌོན་དེ་ཨ་ནི་ང་རྗེས་ལ་དུས་ཚོད་རག་ན། ཕ་གི་ལ་བཏང་ཆོག་ཡོད་ན་ཅིག་བཏང་གི་རོ། ཁྱེད་རྣམ་པ་ཅིག་ལྟོས་འོང་བ་འདི་སྒང་ལ་ག་འདྲ་ག་འདྲ་ཡོད་མེད་རོ། ཌོན་ད་ལྟ་དེ་འདྲའི་འགྲོ་གི་རེད་ཤག་དེ་བེ་ཊི་རི་བཏོན་བཞག་པ་བེ་ཊི་རི་གསུམ་འདུག་འདི་ལྟ་སོ་ཏིས་སོ་འདི་ཏིས་སིང་དང་། ཨ་ལས་ཁ་རྒྱ་དང་ཨེ་འདྲའི་འགྲོ་གི་རེད་ད། ངེད་ཀྱི་ལའིབ་ཁོ་ཚོ་གེ་རན་ཊི་བཟོས་ཡོད་རོ། ཁ་ཤས་ཀྱི་ད་འདི་ཤོག་པ། ཁ་ཅིག་ང་ཚོ་ཌོན་བཏང་ག་འགྲོ་དུས་ཤོག་པ་ཅིག་ཆག་སོང་། དེ་ཙང་ངས་ཤོག་པ་འདི་འདི་བྱས་པ། ཤོག་པ་འདི་ལ་གེ་རན་ཊི་བཟོས་བཞག་ན་ཡག་ཤོས་ཤིག་ཡ། འདི་འདྲ་བཞག་བཞག་ན་ར། ཡིན་ཟེར་གྱི་མི་འདུག་འདི་རེད། གེ་རན་ཊི་བཟོས་བཞག་ཡིན་པ། གེ་རན་ཊི་བཟོས་བཞག་ན་ཏིས་ཏེ་ཡི་དྲག་ཡོད་རེད་བསམ་གི་འདུག་འོན་ཀྱང་འདི་བདག་མེད་འགྲོ་གི་ཡོད་སོང་ཙང་བདག་མེད་མི་འདུག་བདག་མེད་འགྲོ་གི་ཡོད་རུང་ཕྱིན་ནས་ཡ། བདག་མེད་མི་འདུག་འདི་ནང་དུ་ཡ། ཡ་འབྲེལ་བ་མི་འདུག་འདི་བྱས། འདི་རེད་གལ་ཆེ་ཤོས། ད་འདི་གཉིས་ཀ་ནེག་ཊི་ག་འདྲ་ཆགས་པ་ནི་ང་ཚོ་རི་སྒང་ལ་ལྟ་གི་ཡིན་རོ། འདི་ནི་ང་རང་ཤེས་ཀྱི་ཡོད་མ་རེད། ཨ་ལས་ཁ་བཅུ་རྒྱབ་མི་འདུག་ངས་ག་རེ་ཡིན་ན་བསམ་སོང་། ཀེམ་ར་ལ་ཁ་བཅུ་མ་རྒྱབ་ན་དཔེ་གསར་རོ། ད་ཅ་ལག་ལ་བདག་པོ་ཡག་པོ་རྒྱག་རོགས་གཙོ་བོ་ཡ། ད་འདི་ལོ་ག་ཚོད་འདང་གི་ཡོད་མེད་གང་ཤེས་ཡ། སྔོན་མ་ང་གཅིག་ཡོད། ངས་འདི་ཕེ་སི་བུག་ནང་བཙོང་བཞག་ཡིན་པ། ད་སྒོ་ནས་རང་ཅག་ཌོན་ཉོས་ཡིན། ཌོན་འདི་ག་འདྲ་ཡོད་མེད་ངས་རྗེས་ལ་ཁྱེད་རྣམ་པ་ལ་སྟོན་གིན་སྟོན་གིན་བྱེད་གོ། ཁྱེད་རྣམ་པ་ཚང་མ་གཟིགས་གི་གཟིགས་གི་ཕེབས་ཤོག་ལབ་ཡོད་མ་རེད། ལྟར་གོ་འདི་དང་དེ་ཅ་ཆེ་ས། ཅ་ཆེ་ས་དེ་འདྲས་བྱས་འདུག་འདི་དང་ཅ་ཆེ་ས་གཉིས་ཐམ་པ་དེ་ཡོད། འདི་བྱས་ན་འགྲིག་ཤག་འདི་ཡིན་བྱས་འགྲིག་གཉིས་ཆ་འདུག་ཅ་ཆེ། ངས་ག་ཅེ་ཕལ་ཆེར་ཅ་དེ་ལྟར་གོ་དེ་གཉིས་ཆ། ཡ་ཁྱི་གྲོགས་པོ་ཌོན་དེ་འདི་བཞག་བཞག་གོ། རྗེས་ལ་བཏང་གོ་ར། ཇོ་ལ་དེ་ཚང་མ་ཆགས་འདུག་ཡག་པོ་འདུག་ར། ངས་རྗེས་རི་གང་ལི་གི་ར་ངས་ཁྱེད་རྣམ་པ་སྟོན་གི་འདུག་བྱེད་གོ། དེ་རིང་ཡག་པོ་ཆགས་ཤག་ཁྱེད་རྣམ་པ་མེ་ཊ་མར་ཀ་ལ་འགྲོ་ན་11%བཅག་ཤག་ར། ཁྱེད་རྣམ་པ་འདི་ལ་གོང་ག་ཚོད་རེད་བསམ་གྱི་ཡོད་ཀྱི་རེད། གོང་། གོང་འདི་ལ་599་རེད་ཤག 599་རེད་ཤག་ད་ལྟ་དུས་ཚོད་ལ་ཡ། ཨ་ནི་གོང་འདི་ད་ལྟ་མེ་ཊ་མར་ཀ་ལ་གོང་ཡག་ཤོས་རེད་ཤག་ཁྱེད་རྣམ་པ་དགོས་མཁན་ཡོད་ན་མེ་ཊ་མར་ཀ་ཕེབས་ནས་ཉོ་རོགས་གནང་ཞུ་ཡིན་རོ། གོང་འདི་འདྲ་འགྲོ་གི་རེད། ཨ་འདི་གད་སྙིགས་ཁ་ཤས་ཤིག་འདུག་འདི་ཕར་གཡུག་ནང་འགྲོ་ཅ་ཆེ། དེ་ནི་རི་གང་ཅིག་འགྲོ་ཡིན་པ། ངས་ཁྱེད་རྣམ་པ་ལ་སྟོན་གིན་སྟོན་གིན་བྱེད་གོ། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་ཞུ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། ཨོ། ལྷན་རྒྱས་རྣམ་པ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ནང་ང་རི་སྒང་གཅིག་སླེབས་བསྡད་ཡོད་རོ། གཅིག་ལྐོག་ཏུ་སབ་ཇེག་ཁྱེད་ཚོ་འདི་གང་སབ་ཇེག་དེ་ཧ་གོ་གི་ན་ཧ་གོ་གི་ཡོད་ཟེར་བ་ཆེན་ཁྲིད་ལོ། ད་འདི་གཞིས་ཆགས་ནས་གཞིས་ཆགས་ནས་ཡིན་འདི་ཚོ་ཕལ་ཆེར་འདི་ཧ་གོ་མ་རེད་བསམ་གི་འདུག་རོ། གཙོ་བོ་ད་ང་རང་གཞིས་ཆགས་འདི་རོ། འདི་སབ་ཇེག་འདི་འདྲ་ཞིག་རི་སྒང་ལྐོག་ཡོད་དུས་དེ། ད་འདི་ཟ་ཡར་ལ་ཟེར་ཡ། ཟ་ཡར་ལ་སབ་ཇེག་འདི། ཁྱོད་ཚོ་ཟ་མྱོང་བས་ཟ་མྱོང་ན་བ་ཆེན་ཁྲིད་རོགས་བྱེད་ལོ། ང་རི་སྒང་ད་རེས་འདི་ལྐོག་ལེན་པ། ང་ད་ཞེ་དྲག་ཧ་གོ་མ་ར། སྐྱེ་དམན་དེ་ཁོ་ཚོ་ཧ་གོ་གི་འདུག་ན་ནིང་ལ་ང་ཚོ་ལྐོག་འགྲོ་གི་ཡ། ད་ལྟ་དུས་ཚོད་ལ་རི་སྒང་དཔེ་མང་པོ་སྐྱེས་ཤག་སབ་ཇེག་དེ་ཁྲག་དང་འདི་ཚོ་ལ་ཡག་པོ་རེད་དེ་ཡ། ང་ཚོ་ཡ་ཁྲག་དང་འདི་ཚོ་རྒྱུག་ཡ་ལ་དཔེ་ཡག་པོ་རེད་ལ་ཟེར་བ། འདི་ལྐོག་ཡ་ལ་ཅ་ལག་ག་རེ་དགོས་ལབ་པ་དེ། མེ་སེ་ཇི་དགོས་རེད་བྲིས། དེ་ངས་ལྐོག་ར་སྟོན་གི་འདོད་ཆོག་ཁྱེད་རྣམ་པ་ར། ལྐོག་ཡ་ལེ་ལོ་ཡོད་མ་རེད་ད་འདི་ཡ། དེ་རིང་ཟ་མྱོང་མེད། ཁྱེད་ཚོ་ཟ་མྱོང་ན་ཟ་མྱོང་གི་ཟེར་བ་ཆེ་འཁྲིད་ཞུ་ལོ། ཁྱེད་རང་ཚོ་ཡིན་ན་བཀོག་ན་ཡག་པོ་ཡོད་རེད་ད། ད་ལྟ་དུས་ཚོད་ལ་བཀོག་ཡག་གི་དུས་ཚོད་དེ་ཏག་ཏག་འདྲ་བོ་རེད་ཤག་ཀོ་སྣོད་ལས་དང་ཀོ་སྣོད། ང་ཚོ་ངའི་སྐྱེ་དམན་གྱི་ད་ཀོ་སྣོད་ལས་དང་ཁ་ཤས་གོ་སྣོད་འདྲ་བོ་ལས་འདུག་ད་འདི་ག་རེ་ཡིན་མིན་ཧ་མི་གོ་ར། ཕའི་ནལ་འགྲོ་ས་གཅིག་རོ། ཀོ་སྣོད་ཡིན་ནི་གོ་སྣོད་ཡིན་ནི། ང་ད་ང་ཚོ་ད་གཞིས་ཆགས་འདི་ནས་ད་སྐྱེ་གི་མ་རེད་ད། དེ་རྩ་བ་ནས་བཀོག་ཐུབ་ན་ད་དཔེ་ཡག་པོ་དེ། ང་ད་ལྟ་རྩ་བ་ནས་བཀོག་དེ་ཡ། ད་ད། དེ་ད་ཟ་མྱོང་ཡ་དེ་ནས། ཟ་མྱོང་ན་ཟ་མྱོང་ཟེར་ནས། བ་ལ་ཡིན་གཅིག་མིན་གཅིག་ཀོ་མེན་ཊི་ནས་བྲིས་ལོ། འདི་གི་རོ་མོག་མོག་བཟོས་ན་རེད། སབ་ཇི་བཟོས་ན་རེད། ཡ་ཡ་ཞིམ་པོ་འདུག་ད་ངས་དེ་དེ་འདྲའི་བཀོག་པ་རེད། དེ་འདྲའི་བཀོག་པ་རེད་ད། དཀའ་ལས་རྒྱག་པ་དཀའ་ལས། དཀའ་ལས་རྒྱག་ན་ཟ་དུས་ཞིམ་པོ་ར། དེ། ཝའོ་དཔེ་ཡག་པོ་ར། ང་ཚོ་བོད་ལ་ང་ཚོ་ཕ་ཡུལ་ལ། སོ་སོ་བོད་ལ་སྐྱེ་གི་ལེགས་དང་དེ་རི་སྒང་ལ་དེ། ཨོ། ཝའོ་འདི་གི་གཅིག་མོག་མོག་བཟོས་ན་རེད། ཤ་དང་སབ་ཇི་མཉམ་དུ་ཟ་ན་རེད། གང་ཅི་ཐོག་ནས་ཞིམ་པོ་འདུག་ར། ཁྱེད་ཚོ་མང་ཆེ་ཕལ་ཆེར་ཟ་མྱོང་ཡོད་ཀྱི་རེད་བསམ་གྱི་འདུག་དེ་ཟ་མྱོང་ན་འདི་ཟ་མྱོང་ཟེར་ནས་བག་ཆེ་བྲིས་ལོ། ཞིམ་པོ་འདུག་ན་ཞིམ་པོ་འདུག་ཞིམ་པོ་མི་འདུག་ན་ཞིམ་པོ་མི་འདུག་དེ། འདི་ཟ་ཡར་ལ་སྟ། མགྱོགས་པོ་མགྱོགས་པོ་བཀོག་ན་མ་ཤེས། སང་ཉིན་ནི་ཨ་བོ་འབྲོག་པ་གི་ད་ཞིང་ཁ་ཚང་མ་མེད་བཟོ་གི་ར། ད་ལྟ་དུས་ཚོད་ལ་བཀོག་ཡ་གི་དུས་ཚོད་ཞིག་དེ། དེ་རྩ་བ་དེ་ཚང་མ་ཟ་ཡར་ལ་སུ་ཡ། ང་ད་ལྟ་འདི་བསྡད་ས་ཞིག་ཏོ་དེ་ལ་ཡ་ཡ་ཡག་པོ་སྐད་ཞིག་གི། ད་གིན་ནི་ཡ་མ་ཡ་ཡོད་ཚེ་ར་གཅིག་པོ་རང་མ་སི། ད་ད་ལྟ་གཅིག་ཚེ་འདི་ར་ཡ་ཡག་པོ་ར་ཡོད་དུ། ངས་ཅིས་ཁྱེད་རྣམ་པ་ལ་བི་ཌིའོ་འདྲ་བོ་བཟོས་ཡིན་པ་ཆ་ལ་ཡ། ང་ཌྲོན་འདི་བཏང་ཡ་ར། ཌྲོན་ད་ཡག་པོ་བཏང་ཤེས་མ་ར། ཏིས་ལྟ་ཚོད་འདྲ་བོ་ཕྱིན་ཡ་ར། ངས་ཌྲོན་ག་ཅིག་ཏིས་བླུག་གོ་ར། ད་ང་ཏིས་ཆེ་ལ་ད་དུང་360་གཅིག་ཅན་བཏང་ཡིན་པ། ཌྲོན་འདི་ཡག་པོ་འདུག་ཡ། དེ་རིང་ཌྲོན་ཡག་པོ་བཅག་ཤག་ར། ཁྱེད་རྣམ་པ་ཌྲོན་ཉོ་དགོས་ན་མེ་ཊ་མརཀ་ལ་ད་ལྟ་ཡག་པོ་བཅག་ཤག་འོ་འདི་འདྲ་རེད་ཤག་དེ། ཡ་མང་པོ་སྐད་ཤག་ད་ང་འདི་བ་ཁོ་རང་བསྡད་དེ་ཤག་ངེད་ཀྱི་ཚང་མ་ནེམ་ཤག་དོ། Oh my god ཡག་ག་ཚང་མ་ངས་ནེམ་ཤག་ཚང་མ་ཞིམ་ལུས་ཞིམ་ཚེ་ཚང་མ་ངའི་རྐུབ་ཀྱི་འོག་བསྡད་དེ་ཤག་ད་དེ། དྷ་ནི་ཡ་འདྲ་བོ་འདུག་ད་དེ་ཏིས་ཡོད་ཨ། དྷ་ནི་ཡ་དེ་ནི་འདྲ་བོ་དཔེ་འདུག་ཡང་ཁྱེད་རང་ཚོ་དངོས་གནས་ཁ་ཤས་ད་བོད་ལ་སླེབས་རྒྱུ་མང་པོ་ལྟད་མོ་ལྟ་གི་ཡོད་རེད། ངས་ཡ་ཅི་ཡ། ལྟད་མོ་ལྟ་དུས་གོ་ད་ནི་ཁྱེད་ཚོ་རྒྱ་གར་ལ་སྐྱེ་གི་ཡོད་མེད་ངས་ཧ་མི་གོ་ར། རྒྱ་གར་ལ་འདི་ཟ་མྱོང་ན་ཟ་མྱོང་ལ་ནི་ཅི་མི་ཅི་བག་ཆེ་བྲིས་ལོ། ངས་རྒྱ་གར་ལ་སྐྱེ་གི་རེད་བསམ་གི་མི་འདུག་དེ་ཏིས་གནམ་གཤིས་རོ། ས་ཆ་མཐོ་བོ་འདྲ་བོ་ལ་སྐྱེ་གི་ཡོད་ཟེར། ཡ་ནོར་གི་རེད་ད་བསམ་ད་དཔེ་འདྲ་བོ་དེ་ནི་ཡོད་རེད་ཡ། དེ། ག་འདྲ་ཡག་པོ་སྐྱེ་ཤག་དེ། ད་དེ། རྩ་བ་ཁ་རང་བཀོག་བཞག་ཡིན་པ། ཁོ་རྩ་བ་ནས་བཀོག་པ་ལེགས་དོ། ད་དེ་རྩ་བ་གོ་མ། རྩ་བ་མ་བཀོག་ན་བྱས་མི་འདུག་རྩ་བ་གོག་སྐྱོ་དང་ངས་བཀོག་ནས། ཚ་བོ་འགྲོ་འདུག་ལས་དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ར། དེ། དྷ་ནི་ཡ་དཔེ་འདྲ་བོ་འདུག་དྷ་ནི་ཡ་ཡོད་འོང་དྷ་ནི་ཡ། དྷ་ནི་ཡ་དེ་ཡ་ཡོད་འདྲ་བོ་འདུག་ཨའི། ཡ་གཅིག་སྟོན་ཡོང་རོགས། ཁྱེད་རྣམ་པ་སྟོན་ངེས་སྟོན་ངེས་བྱེད་དགོས། ཨ་ཡོ། ས་ཆ་ཡི་སྐྱེམས་ཉག་ཁོ་དེ་མེ་ཏོག་ལྟ་དེ་རྒྱབ་ལ་སྟོན་ཡོང་ད། མེ་ཏོག་ག་འདྲ་ཤར་ཤི་ད། མེ་ཏོག་མཐོང་གི་བསྡད་ཁྱོད་ཚོ། ད་ལྟ་ལྐོག་ཏུ་ཡོད་མ་རེད་ག་ལ། ལྐོག་ཆོད་ཡོད་མེད་ད་གང་ཞིག་ད་ཡང་ཨའུ་འབྲོག་པ་གི་ཞིང་ཁ་རེད་དོ། ཞིང་ཁ་ལ་འདི་རང་ལྷོད་ལྷོད་བྱས་ལྐོག་ཏུ་ཡོད་པ། ད་ལྟ་ལྐོག་ན་ཁེལ་གི་མ་རེད་བསམ་གི་འདུག་ར། རྡོ་བ་ཅིག་བསྡད་འོ། དེ་ལ་ཏིས་ཅིག་བསྡད་འོ་ར། དེ་ཏིས་བསྡད་ར་ཨ་ནི་ཁྱེད་རྣམ་པ་ཏིས་སྟོན་འོ་ཡ། ཁྱེད་རྣམ་པ་ཡ་ཏིས། གོ་གནས་ག་འདྲས་ཅིག་འདུག་ལྟ་ཡ་ཅིག་ཆ་ལ། དེ་ཡང་མཚམས་མཚམས་ནོར་གི་འདུག་དེ་ཡ། ཁྱོད་རང་ཚན་གཅིག་མེ་ཏོག་འདྲ་བོ་ཅིག་འདུག་དེ་མེ་ཏོག་དེ་མ་གོ་མ་ཤེས། ཨེ་འདྲ་འདྲ་བོ་ཞིག་འདུག་དེ། འདི་བཀོག་ཡ་རེད་ལ། འདི་སབ་ཇི་གསར་བ་ཡ་ཡོད་ཞིམ་པོ་རེད། ཡ་ཡོད་ཞིམ་པོ། སྨྱོན་པ་རེད་ལེ། དེ་མཐོང་གི་དེ། ཟ་མྱོང་ཡ་ཁྱོད་ཚོ་འདི་ཟ་མྱོང་བས། ཟ་མྱོང་ན་ཟ་མྱོང་ལབ་རོགས་བྱེད་བ་ལ། མཆན་བྲིས་རོགས་བྱེད། ཁ་ཤས་ངེད་ཀྱིས་བཀོག་རོགས། ཁ་འགྲོ། ཁ་དེ་ཚང་མ་སྐྱུར་རུ་གི་ད་ཁ་ཤས་ཡ། ཁ་ཤས་འགྲོ་དགོས་བསམ་ན་འགྲོ་ཡ་གི་དུས་ཚོད་ཡོད་མ་རེད། ཟ་ཡ་གི་དུས་ཚོད་ཡོད་རེད་ཡ། སོ་སོ་ཟ་སྙིང་བྲོ་ན་རི་སྒང་འགྲོ་ནས་བཀོག་དགོས་ར། འོ་ནི་ངས་ཁྱེད་རྣམ་པ་ཞུ་གིན་འགྲོ་ཟེར་ར། ད་ངས་ང་སྔོན་མ་དང་པོ་ཧ་གོ་མེད། ད་མོ་མཉམ་དུ་འགྲོ་འགྲོ་ངས་ད་ཏིས་མགོ་ཚོས་སོང་། ཁོ་ནི་ག་འདྲ་ཡིན་མིན་དེ་ངས་མགོ་ཚོས་སོང་། ད་རྩ་བ་ནི་བཀོག་ཡིན་གྱི་དེ་རྩ་བ་འདི་འདྲ་འདྲ་བོ་ཕྱིར། ཁྱེད་རྣམ་པ་ཤིང་ནགས་འདི་ཧ་གོ་ནས་ཡག་པོ་ཞིག་ལྟ་དེ་རི་སྒང་ལ་སྐྱེ་གི་རེད་ཡ་དེ། ད་ལྟ་དུས་ཚོད་ལ་སི་ཛིན་དངོས་གནས་རེད་ཤག་ཁྱེད་རང་ཚོ་མོག་མོག་ནང་བླུགས་ན་རེད། ནི་ཐུག་པ་ནང་བླུགས་ན་ཞིམ་པོ་ཟེར་ཡ། རྒྱ་ཐུག་ཡ་རྒྱ་ཐུག་ཁྲག་ལ་དཔེ་ཡག་པོ་ལ་སྟ་ཁྲག་ཁ་ཤས་ཁྲག་སྐྱོ་བོ་དེ་འདུག་ངས་དེ་རྫུན་མ་ལབ་མེད་ད། དངོས་གནས་ལབ་ཡོད་དུ་ཡ། ངས་ཁ་སང་སྐད་ཆ་དྲིས་ཡིན་པ་ཁ་ཤས་ལ་ཁོ་ཚོ་ཟ་མྱོང་འདུག་བོད་ལ་ཡ། ཁ་སང་ངེད་ལ་ང་ཚོ་བསྐུར་ནས་ཁོ་ཚོ་མང་པོ་འགྲོ་ཞིག་ལྐོག་བྱས་ཡ། ནི་ཁོ་ཚོ་ལབ་ཡོད་དུ་ར་བོད་ལ་དེ་དཔེ་མང་པོ་སྐྱེ་རེད་ལ་ཟེར་བ། ནི་ཁྲག་ལ་དཔེ་ཡག་པོ་རེད་ལ་ཟེར་ཡ། ཁྲག་ལ་ན་ཧ་གོ་ར་ཚང་མ། ཁྲག་ལ་ཡག་པོ་རེད་ལ་ཟེར་བ། འདི་འདྲའི་འདྲ་བོ་ཞིག་རེད་ད། དེ་རིང་གི་བརྙན་ཐུང་དེ་འདྲའི་འདྲ་བོ་ཆགས་སོང་ར། གཉིད་སད་བཟོས་མི་འདུག་དེ། ནི་མཚམས་མཚམས་ཁྱེད་ཚོ་ཡང་བརྙན་ཐུང་འདི་འདྲ་འདྲ་བོ་བལྟས་ར་ཚང་མ་ཡང་དགའ་ཡ་བྱེད་བ། དུས་རྒྱུན་འདི་ད་ངས་ནང་ལ་བཟོས་འདུག་འོ་ར། ངས་ཚོ་ཚ་བོ་ཚ་བོ་ལ་ར། ད་རིང་ག་རེ་འདི་སྨྱོན་པ་འགྲོ་དེ་རི་ག་སྨྱོན་པ་དེ་རི་སྒང་སླེབས་འདུག་བསམ་གྱི་ཡོད་ཀྱི་ད། རི་སྒང་ལ་འདི་འདྲ་རག་གི་རེད་ལས་དེ། ས་ཡིན་ནི་ཁོ་ཚོ་བེད་སྤྱོད་མར་འདི་ཨའུ་འབྲོག་པ་ཁ་ཅིག་ལག་པ། ཞིང་ཁ་ཚང་མ་ས་ལོན་རྒྱག་ར་བེད་སྤྱོད་མི་འགྱུར་བཟོས་འགྲོ་ད། ན་ནིང་ལ་གཅིག་འགྲོ་ཡིན་ར་ཚང་མ་བེད་སྤྱོད་མི་འགྱུར་བཟོས་ཤིག་དེ། ཞིམ་པོ་ཞིམ་པོ་རག་སོང་ལ་ཡིན་དེ། སྨྱོན་པ་རེད་ལས་སྨྱོན་པ། ད་དེ་ག་ས་མང་པོ་རག་སོང་ད། སྐོར་ཚོགས་ཆགས་སྐད་ས་ལ་བསྡད་ར། ས་ལ་བསྡད་མི་འདུག་འོ་འདི་འདྲ་རེད་ཤག་ངེད་ཀྱིས་ཁ་ཤས་ཅིག་ལེན་ར་པར་རྒྱག་པ་ར་གདོང་ལ་བཞག་ཡ་བྱེད་དུ་ཡ། གདོང་ལ་བཞག་ཡ་ར་ཚང་མ་ཧང་སང་ཡ་བྱེད་ཨ་ག་རེ་ལས་བཞག་འདི་ཨེ་འདྲ་བྱེད་དེ་ཨེ་ལས་བྱེད་ར་ད་འདི་འདིར་ད་གར་ས་ང་ཚོ་པར་གྱི་གདོང་ལ་བཞག་ཡ་བྱེད་ཨ་ཐམ་ནེལ་ཨ་བཞག་ཡ་བྱེད་འོ་ཡ་ཚེ་རིང་ཚང་མ་ལ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།